རིང་ང་ཚོ་ཝིས་པར་ཅེ་ལེན་ཇི་བྱེད་ཡ་རེད། ཨ་ཅག་མཉམ་དུ་ལ། ཨ་ནི་སུ་ཤོར་ནས་ག་བྱེད་རེད། འདི་གོ། གདོང་པ་རི་མོ་བྲིས། སུ་ཤོར་ནས་ཨ་ནི་གདོང་པ་ལ་རི་མོ་བྲིས། ཁོ་ར་སུ་འདི་འདི། གདོང་པ་རི་མོ་བྲིས། གདོང་པ་རི་མོ་ཡ། སུ་དེ་མེད། Okay, let's start. Start. Oh no. ཇིང་ཇང་ཇང་ཇིང་ག་ར། ཇིང་ཇང་པུཤ། ཇིང་ཇང་ཇང་ཝེ་ཇིང་པུཤ། No, no. དེ་ཚོ་པེ་པར་ཐོབ་ཀྱི། ང་ཐོབ། Stone the paper. ཁ་ས། Okay, start. Okay, start. ཀྱེ་ཡ་ཆེན་པོ་འདུག་ལ་ཧོང་འདུག་ལ། ཁྱོད་རང་མིང་ག་རེ་རེད། ཁྱེད་གོ་ཅི་ཁ་གོ་ཅི་བཏང་ད། ཁྱེད་རང་མིང་ག་རེ་རེད། ཁྱེད་ཅ་པལ་ཁྱི་རེད། ཁྱོད་རང་མིང་ག་རེ་རེད། གོང་ནས་ལ། ཁྱོད་རང་མིང་ག་རེ་རེད། ཁྱོད་རང་ཅ་པལ་ཟེར། ཨ་ག་ལ། སྐད་འདྲི་དོ་ཨ་ཡ། ཅི་ཡ། ཁྱོད་རང་མིང་ག་རེ་རེད། ཁྱོད་མིང་ག་རེ་ཡིན། ཡེ། ཚིག་གཅིག་ནོར་ས། ཚིག་གཅིག་ནོར་ན་ནོར་རེད་ཁོ། ག་རེ་ག་རེ་ཡང་རེད། ཁྱེད་ག་རེ། Near to, near to. Gonna try one more. One more, okay, one chance, okay? One more, one chance. Okay. ཁྱོད་རང་མིང་ག་རེ་རེད། ཁྱོད་པར་ག་རེ་ཡིན། Out. ག་ལེ་ག་ལེ། ཤོར་ས། ག་རེ་ག་རེ། ཁྱོད་རང་མིང་ག་རེ་རེད་ལས་ཁྱོད་ཀྱི་ཡིན་ལབ་ས། ཁྱོད་རང་མིང་ག་རེ་ལབ་ས། ཡག་པོ་ལབ་ས་ཡ། Out. ད་ང་ཡང་མི་བྲིས་ར་རི་མོ། ཨོ་ཁེ། ང་གཅིག་ཤོར། ཨ་ཅག་གཅིག་རི་མོ་བྲིས་རི་མོ། ད་ལྟ་རི་མོ་བྲིས་རེད། ཡིན་པ། Yes, yes. Yes, of course. ཡ་དེ་སྙིང་རྗེ་མོ་ཞིག་བཟོས་ཡ་ད། ཚར་གཅིག་རག་རེད། གཅིག་རག་གཅིག་རག་མ། བྲིས་ཡོད་ར་ཡ། ཨོ་ཁེ་ཨོ་ཁེ། ཚར་གཅིག་གཅིག་རག་ཨོ་ཁེ་ཨོ་ཁེ། དེ་ཨོ་ཐུ་ས་ན་ད། ཀེམ་ར་ལ་ཐེ་ག་ནི་ནི་ཇུ་བྲིས་ད་ཡ། ཨོ་ཇི་ཀུ་ཅ་ཅ་ཅོ་ཏི་ལུ། ད་ཉེ་རེ་སི་ཊར་ཊི། ཏིས་ཏེ། ང་པགས་ཚོང་ལ་དགའ་བོ་ཡོད། ཡ། ཏིས་ཏེ་ཏིས་ཏེ་ཏིས་ཏེ་ཏི་ལིང་ལ་སྟེ། ཨོ་ཁེ། ང་ཁོ་ལ་ཡ་མི་ལ། ང་པགས་ཚོང་ལ་དགའ་བོ་ཡོད། ང་སྐད་ཆུང་སེ་མ་གུ་ཏི་ད། ང་སྐད་ཆུང་། པགས་ཚོང་ལ་དགའ་བོ་ཡོད། ང་ལ་ས་ཨ་ནི། Yes. པགས་ཚོང་ལ་དགའ་བོ་ཡོད། ཡ་ཡ་ཡ་ཡ། གཉིས་ས་ས། ག་ཅི་ང་ལ་ཁོ་ར་མེད་ཨ་ཡ། ང་པགས་ཚོང་ལ་དགའ་བོ་ཡོད། ང་ཕག་གྲོ་དགའ་བོ་ཡོད། No. Near to reach, near to reach. ཁ་ཚོན་འདི་ལ་ཡ་མ། ང་པགས་ཚོང་ལ་དགའ་བོ་ཡོད། ང་ཕ་ལ་འགྲོ་དགའ་བོ་ཡོད། No. གསུམ་པ། ང་པགས་ཚོང་ལ་དགའ་བོ་ཡོད། ང་པགས་ཚོང་ལ་དགའ་བོ་ཡོད། ང་ཕ་འགྲོ་ཡ་དགའ་བོ་ཡོད། ནོར་སོང་། ག་ལ་ཡིན་པས། ང་པགས་ཚོང་ལ་དགའ་བོ་ཡོད། གོ་གོ་གོ། ཡ། ཡ། ལག་ཤི་མི་ཟེར་ལག་ཤི་མི། སི་ཏ་མ་ཆས། ཨོ་ཡ་དེ། འགྲོ་རེད། འགྲོ་འགྲོ། Okay, next. ཐེངས་ག་ཚོད་ཟེར། ཐེངས་ཏོ། ད་ཡོད་མ་རེད་ད། ཐེངས་གཅིག་ཚར་ས། Just like this. ཐེངས་ག་ཚོད་ཟེར། Okay, start. ཉེ་ཉེ་ལ་ཀེམ་ར་ལ། ཉེ་ཀེམ་ར་ལ་ལ། Okay. ཡོད་མེད་དང་བྱ། འོ་སྒྲུང་རེད། ཁྱོད་སྨྱོན་པ་རེད། སེན་ཊེན་སི་རིང་པོ་བཟོ་ཡ་མ་རེད་ད་ལོ། Short, short ཚང་། ད་ཚར། སྨྱོན་པ་རེད། ཁྱོད་སྡུག་ཚར། གཅིག་གཅིག་ཚར་སོང་། ཁྱོད་སྨྱོན་པ་རེད། ཁྱོད་སྟོབས་རྒྱལ་ར། Last chance. ཁྱོད་སྨྱོན་པ་རེད། ཁྱོད་ཐོབ་ཀྱི་རེད། ག་རེ། ཁྱོད་ཁ་ཡ། སྨྱོན་པ་རེད། ཁྱོད་སྨྱོན་པ་རེད། ད་ལྟ་ཡག་པོ་བཟོས་པ་རེད། ཁྱོད་སྨྱོན་པ་རེད། ངས་ཡག་པོ་བྱས་སོང་། ཁྱོད་ཐོབ་ཀྱི་རེད། ད་དེ་འགྲོ་འགྲོ་བྱས་སོང་། མོ་གི་སྐད་ཏག་ཏག་རེད། ཁྱོད་སྐད་ཆེ་རེད། ངའི་སྐད་བཤད་དེ་ལས་ཡོད། ཨོ་ཁེ་ཡ། Thank you, thank you. Punishment. ང་རི་མོ་བྲིས་ར། ད་ཏིས་ཏེ། རི་མོ་དེ་ཡང་སྙིང་རྗེ་བོ་བྲིས་འོ་ར་ཡ་ལེན་པོ་ཡོད་གི་ཅི། ཅི་འགོ་ཚུགས་ན་ར་ར་ཨེ་བྱས་ཡ་མར་དོ་རེ་ནི་བྱས་ན་ཤོག་འདི་འདི་འདི་རྫོགས་ཚར་ས། སྐྲ་ཕྱིར། སྐྲ་ཕྱིར་ར་ག་ཚོད་རིང་པོ་བཟོས་ཆོག་ཆོག་ཡ་ཞེ་དྲག་ཚོགས་བྱས་ཡ་མར་དོ། ཀྱེ་ཡ་ཡ་ཅག་ཀྱེ་ག་དེ་རེད་ཟེར། སྙིང་རྗེ་ཆེ་ད། ཨོ་ཁེ་ཝེ་ད། ཡ་ཤོག་ཤོག་ཡ་ཡ་ཤོག་ད་ག་རང་དྲན་ན་ཡག་པོ་ཆེ། ནས་སོང་སོང་ན་འདི་བསམ་བློ་བཏང་ཆོག་ལ། འདི་ཙ། འདི་གང་ཟག་ག་ལ་འཇུ་རེད། ག་ཅི་མོ་ཡི་ག་ཅི་ད། ཨོ་ཁེ། ཨོ་ཁེ་སི་ཊར་ཊི། ད་ང་ཐོབ་ཀིར་ད། སོང་ཨོན་ཅི་མེད། 2 hours later. ཨོ་ཁེ། ང་གྲོད་ཁོག་ལྟོགས་ཀྱི་འདུག་ང་གྲོད་ཁོག་ལྟོགས་ཀྱི་འདུག་ང་གྲོད་ཁོག་ལྟོགས་ཀྱི་འདུག་གཞན་པ་བྱེད་ཀྱི་ང་གོ་སི་ཏི། ང་གྲོད་ཁོག་ལྟོགས་ཀྱི་འདུག་ལ་ས། ཏིས་ཀོ་མི་ཟིག་ཏིས་མ་བེད་འདུག་ཡ། མ་སི་ཊོབ་བྱེད་ཡོད་ད་བསམ། ཁྱོད་གྲོགས་ཆེན། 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 ཁྱོད་གཏུག་ཚར། གཅིག་བྱས། ཁྱོད་གྲོགས་ཆེན། ཁྱོད་གྲོགས་ཆེན། ཁྱོད་གཏུག་ཚར་ར། གཉིས། ནར། ཁྱོད་གྲོགས་ཆེན། ཡག་པོ་འདུག་ག་ཅི་དང་ལ། ཁྱོད་གྲོགས་ཆེན། ཁྱོད་གྲོགས་སེ། No, སེམས་ཚ། Near to reach. ག་ལ་རེད། You're about to reach. ཁྱོད་གྲོགས་ཆེན། Come, now it's my turn. རི་མོ་ཡག་པོ་བྲིས་ཤིག་མ་ལ། ན་གི་ལས་ཚོ་ན་གི་ན་གི་ན་གི། དེ་ཁྱེད་ལ་མ་རི་ཅིན་ཇེ་ཡག་པོ་ལ། North, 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 next. Lakshmi bomb ལས་ལ། དེ་རིང་གཟའ་ཉི་མ་ར་དེ་ན་གི་ན་གི་དེ། Lakshmi bomb, Lakshmi bomb, Lakshmi bomb. ད། ད་ག་ལ་བའི་ནང་ང་། སྐད་ཡོད་ཚོགས་འདུག་ད་སྐད་ཚོགས་འདུག་པི་ར། ནི་ཀེམ་ར་ལ། སྐད་ཚོགས་འདུག་དེ། མི་ཚིག་དེ་ཡང་ཡག་མི་འདུག་པ་ར་པ་ར་མཚམས་བཞག་ཡོད་དོ་ཡ། ཀེམ་ར་ལ་ནི་ག་ལ། ཁོ་ཚོ་གཞས་ཡག་པོ་འཁྲབ་ཀྱི་འདུག་རིང་འདྲ་དེ། ཨ་ལ། རིང་འདྲ་འདུག་ས་ར། སེན་ཊེན་སི་ལྔ་ལས་མང་ང་ལ་ཡ་མར་བཟོ་ཡ་མར། ང་རྣ་བ་འགྲོ་གི་འདུག་ཅི་དང་། ང་རྣ་བ་འགྲོ་གི་འདུག་རྣ་བ་འགྲོ་གི་འདུག་གཅིག་བྱས། ང་རྣ་བ་འགྲོ་གི་འདུག་ང་ལ་རྣ་བ་འགྲོ་གི་འདུག་གཉིས་བྱས། གཉིས་བྱས། ང་རྣ་བ་འགྲོ་གི་འདུག་གོང་ལས་ད། ང་རྣ་བ་འགྲོ་གི་འདུག་ང་རྣ་བ་འགྲོ་གི་འདུག་इतनी खुशी, इतनी खुशी। རྣ་བ་འགྲོ་གི་འདུག་ཚིག་ཡག་པོ་བཏགས་མ་ཉན་ནི། དེ་ཤོག་གོ་བ་ས་ཡ། ཤོར་དོ། ཁ་ཅིག་རེད་ནི། མ་ཐོབ། ཁོ་ཐོབ་སོང་ནི། ང་ཐོབ་སོང་ནི། ཁ་ཅིག་ང་ཐོབ་སོང་ང་ཡོད་པ་དེ་ཚང་ཞིག་ཡོད་པ། ཁོ་ཐོབ་ད་ཡང་ག་ལ་འགྲིག་ཡོད་རེད། ཡིན་པ་དེ་ད་ཡིན་པ་རོགས་ནི། དེ་ད་ཡིན་པ། ཨ་ལེ། དེ་ད་ཡིན་པ་རེད། ད་ག་དེ། གདོང་པ་དཀར་པོ་དེ་ལོག་ཐུན་ཚོད་བཟོ་འདྲ་མི་འདྲ་བྲིས་ས་དེ། ཛི་རོ་རེད་འདི་ཛི་རོ། ང་ཛི་རོ་རེད། ཛི་རོ། མ་ཚ་ནམ་བར་ཝན། འདི་ཡོད་རེད། དེ་པྲེང་གི་གྲོགས་པོ་ཇི་ཡོད། བིག་བོས་ནང་། ཁོ་ཛི་རོ་ང་ནམ་བར་ཝན་རེད། ད་ང་ཐོབ་ཀྱི་ལ་སི་ལ། ང་ཐོབ་ད་ཅིག་དེ་སྟེ། བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། དུས་མཐའ་མ། བོད་རང་བཙན་གཙང་མ་ཡིན། བོད་རང་བཙན་གཙང་མ་ཡིན། གོ་མ་སོང་གོ་མ་སོང་། གོ་མ་སོང་གོ་མ་སོང་ཁ་དེ་གི་ཧ་གོ། ཨོ་ཨོ། ཨོ་ད་ཨན་ཏ་ཤེམ་ད་ཨ་དེ་ད། ཙི་ཙི་ཙི་རི་མོ་དེ་བ་ར་ཡ། ཨོ་ཡ་ཡ་ཀྱང་ཡ་ཀྱང་ཨ་ཅེ་ཨ་ཅེ་འདི་འདི་ལྕགས་པོ་མ་ད་ཡ། ཡ། ག་འདྲ་ཡག་འདི་འདི་འདི། ཨ་འདི་གར་ད་ཁུ་ཅི་སི། ཡ། ཡག་པོ་ཆགས་ད་ཨ་ཁུ་འདི་འདི། ཨ་མ། ཀི་ས་ཨ་མ་ག་འདྲ་ཆགས། ཨ་མ་ཟི་རོ། སུ་ཡག་པོ་འདུག་མི་འདུག་ཨ་མ་ཟི་རོ། སུ་ཡག་པོ་འདུག་ཨ་མ་ཡག་པོ་འདུག་ཨ་མ་འདི་ལྟ་ཡག་པོ། ཡ་ཡ་ཤོག་སི་ཊར་ཊི། ཨ་མ་ཡག་པོ་འདུག་ཡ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 ། ཁྱོད་གདོང་ཡག་པོ་མཐོང་གི་འདུག་ཡ། བར་དུ་བར་དུ། ཡ། མཐོང་གི་འདུག I'm sorry, I'm sorry. ཨ་མ་རིང་ལ། རིང་པོ་མི་འདུག་ཨ་ཡ། ཨ་མ་པ་སི་པོར་ག་རེ། Let's go. པ་སི་པོར་ག་རེ། ཁ་མི་ཚིག་དེ། ཨ་མ། ཡ་ཡ་ཡ། ག་ལེ་མ། ཁྱོད་གདོང་ཡག་པོ་མཐོང་གི་འདུག་དེ་ཚེ་ཁ་དེ་མོ་མེན་ཅིག་ར། གདོང་ཡག་པོ་མཐོང་གི་འདུག་ཁྱོད་གདོང་ཡག་པོ་མཐོང་གི་འདུག་ཨོ་ཡེ། ཡ་ཅི་ད་གོ་མ། ང་སྟོན་ད། ཁྱོད་གདོང་ཡག་པོ་མཐོང་གི་འདུག་ཡང་ང་རིན་པོ་ཆེ་ར་ཁྱོད་ཐོབ་ན། ཐོབ་ད་ད་ང་། ད་ང་དངོས་གནས་ཟེར་རོ་རང་ཡིན་ས། ད་ད་ག་ཅེ། ཏམ་ཁོ་ཐག་ཁོ་ཐག་ཅེ། ཡ་ཅེ་ཡ་ཅེ་ཡ་ཅེ། इधर आओ, काम आजा, आजा। No, आजा। ཨོ་ལའོ་ལའོ་ཡ་ལའོ་ཡ། ཨ་ཏྲ་ཁ་ཀ་མེ་ད་ལའོ་ཡ། ཨ་མ། ཨ་མ་ཁོ་ཡ་ཡི་མོ་ཅི། मस्त जोक मारा। ད་ད། चली जा, चली जा, चली जा। पतला रे। चली जा। The point has it on chest. ད་ last chance ཡིན་ད་ལོ། ད་ last, last, ད་ last ཡིན་ད་ལོ། ད་ང་ཁོ་ཚོ་ཁོ་ད་ next ཨ་ཅག་གི་ chance ཡོད། 1-1ཐོབ་ར་ཁྱེད་རང་གཉིས་ཐོབ། 1-1ཐོབ་ད་ last ཡིན་དེ། ཀོ་རོ་ན་བྷའི་རས་ཞེད་སྣང་ཚ་པོ་འདུག་ད། ཀོ་རོ་ན་བྷའི་རས་ཞེད་སྣང་ཚ་པོ་འདུག་གོ་ནས་ལ་ད། ཁྱེད་ཁྱེད། ཀོ་རོ་ན་བྷའི་རས་ཞེད་སྣང་ཚ་པོ་འདུག་ཨ་མ་ཚེ་རིང་ང་ལ། ཚེ་ངའི་རིང་པོ་འདུག་གཞན་པ་ཚོ་གཞན་པ་ཚོ་གཞན་པ་གཞན་པ་གཞན་པ་ཚོ་ཡོད་འདུག་ལ་ཀ། བ་ཏི་བ་ཏི་བ་ཏི་བ་ཏི། འདི་འདྲི་ཤ། འདི་འདྲི་ཤ། གོ་གོ། ཨོ་ཀེ། གནམ་གཤིས་གྲང་མོ་འདུག་ཨེ་ཅི་ད། གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་གནམ་གཤིས་ཏིས་ཏེ། གནམ་གཤིས་ཡག་པོ་འདུག No. གནམ་གཤིས་གྲང་མོ་འདུག་གནམ་གཤིས་གྲང་མོ་འདུག No. ད་ལྟ་ན་གདོང་མ་སྙིང་རྗེ་ཟེར་གོ་ར། སྙིང་རྗེ་མོ་འདི་བ་ར་བ་ར་བ་ནོ་ན། छोटे छोटे देखते ही नहीं है लास्ट। ཁྱེད་རང་གདོང་རང་ཟེར་མི་ར་ཏིས་ཀྱ། ཁྱེད་མ་ག་ལ་ཏི་མ་ཅི་ལེན་པ། ཁྱེད་མག་ས་མ་སུ་མ་ཤི། བ་ར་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 བ་ར། ཁྱེད་མ་པེ་ཀྱ་ཡོད་མ་རེད་པ་ཡ། ག་འདྲ་འདུག་གོ་སྙིང་རྗེ། སྐལ་བཟང་། སུ་པ། ཡ་ད་ང་ར། ད་ལགས་སོ་ད་གཅིག་ཁྱེད་ཐོབ་ཚ། ད་གཉིས་ཐོབ་ར་ཁྱོད། གཉིས་ཐོབ་ར། གཉིས་ད་རི་མོ་ལ་ལྟ་ཉག་གུ་ར་ག་ས་ཐོབ་ཐོབ་མེད། དེ་རིང་ཁ་ལག་ཁ་ཚ་པོ་འདུག་དེ་རིང་ཁ་ལག་ཁ་ཚ་པོ་འདུག་གོ་ནས། དེ་རིང་ཁ་ལག་ཁ་ཚ་པོ་འདུག་གོ་ནས་གོ་ནས། དེ་རིང་། ད་རིང་། ཁ་ལག་ཁ་ཚ་པོ་འདུག་ད་རིང་ང་ལ་ཆེན་པོ་འདུག་གཅིག་དེ་རིང་ཁ་ལག་ཁ་ཚ་པོ་འདུག་ད་རིང་ང་ལེན་པོ་འདུག་ད་རིང་ལེན་པོ་ཡོད་རེད། ལེན་པོ་མི་འདུག་ཁ་ཅིག་བཏང་ངོར་ད། དེ་རིང་ཁ་ལག་ཁ་ཚ་པོ་འདུག་ནོག་ཁ་ལག་ཁ་ཚ་པོ་འདུག་གོ་ནི་ལ། དེ་རིང་ཁ་ལག་ཁ་ཚ་པོ་འདུག་ཁྱོད་ཁ་ཆེན་པོ་འདུག་ཨའོ། དེ་རིང་ཁ་ལག་ཁ་ཚ་པོ་འདུག་ལེ། ཨ་མ་དེ་རིང་གོ་སྟོ་ར། རིང་པོ་ཡོད་མ་རེད་ད། ད་དེ་ཟེར་དེ་རིང་ཅི་བ་ཟེར་འོ་ནི་ན་གི་འགྲོ་ཟེར་འོ་ལ་ད་ལ། ཨ་ན་ནི། ཨ་ཡ། ད་ཡ་ད་ག་འདྲ་བྱ་འདུག་ཨ་ནི་ཡ། 2 hours later. ཨ་ཝི་ནར་སུ་རེད། The winner is. Yay! ཅ་ལི་ཅན་པན་ལེ། ཨ་ཝི་ནར་ལ་མཉམ་པ་ཡོད་རེད་ལ། མཉམ་པ་དེ་བཀྲ་ཤིས་སྐྱིད་ལི་རེད། བཀྲ་ཤིས་སྐྱིད་ནི་ཤོག་ཏིས་གོ། མཉམ་པ་སང་ཉིན་ས། ཨོ་ཁེ། ང་ཚོ་དེ་ཝིས་པར་ཅེ་ལེན་ཇི་དེ་ཐོབ་མཁན་སུ་རེད། ཨ་ཅག་རེད། ཨ་ནི་མཉམ་པ་ཁར་བལྟས་ན་ཏིས་དེ་བཀྲ་ཤིས་མཉམ་པ་གིས་ད། No, no. 1 ཀི་ལོ་ག་ཚད་ནི་མཉམ་པ་ཡ། ཀེ་ལ་ས་ལེ་ར། ཀེ་ལ་ས་ལེ། ཀེ་ལ་ས་ལེ། སྐལ་བཟང་། སྐལ་བཟང་ཨ་མ་མཉམ་མཉམ་ཟ་ལོ་ཀེ་ལ། ཨ་མ་ལ་བ་ན་ན་ཤེག་བཟོས་གཏོང་། ཨ་མ་ལ་སང་ཉིན་བ་ན་ན་ཤེག་བཟོས་ཨ་ལ་ད། ཨ་ནི་ད་རེས་ཡོད་དེ་དེ་ལ་མཚམས་བཞག་ཡིན། ཨ་ནི་གལ་སྲིད་ངའི་སྐད་སྙན་པོ་དེ་ཁྱེད་ཚོས་ཚར་དང་པོ་གོ་གི་འདུག་ན། Don't forget to subscribe, like and share. Please, please, please. Subscribe. Subscribe. ལ་ད་ཡེས་ཡེས་ལ་ད། ཡེས་ལ་ད། ཡེས་ལ་ད། ཨ་ནི་དེ་ང་གདོང་པ་ཚང་མ་གཙང་མ་འཁྲུས་ཡིན་ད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 ེ། གཙང་མ་ད་ད་གདོང་པ་འཁྲུ་བ་འགྲོ་ཡིན། སབ་སི་ཀ་རའིབ་བྱེད་ཡ་གང་མང་མང་། ཡ་སབ་སི་ཀ་རའིབ་ག་ཚོད་བྱེད་ནི། མ་རེད། ཨན་ཕག་ནེམ་བྱས་རེད། ལའིཀ་དྲོ་ཀིན་བྱས་རེད། པག་ན་ནེ་མེར། ཨ་ས་མ་ཤི་ལ་ཁེ་སང་། ཨ་ནི་ལའིཀ་དང་ཤེར་གང་མང་བྱེད་རོགས་གྱིས། དེ་ནི་ཁེ་སང་བཱའི་བཱའི་ལ། བཱའི་བཱའི། བཱའི་ལབ་དང་པོ། བཱའི་ལབ། བཱའི་བཱའི།